སྦུག་རེད། ཕ་ཡི་ཝ་ཤི་ཏོ་ནི་ན་ས་ལང་ཀ་ལེ་ས་སོ། ད་དེ་རིང་དེ་མེད་ད་ལོ་འགྲོ་ཡིན་པ་ག་ལི་ག་ལི་ཞིག་ནི། ད་དེ་ཚོ་པུ་ར་བག་རི་ད་ཡར་མ་དེ། ཕ་ཡི་ཝ་བཏང་གི་འདུག་ཡ་ཛ། ཡ་དེ་ཧེ། ཁོ་ཡ་ཁོ་རུ་ཁོ་ཡ། ཁོ་སང་ཁོ་ས་ས་མ་རེད་ས། ང་ལོ་འགྲོ་བས་ས། ལོ་འགྲོ་བས། མགོ་པུ་ར་དེ་བྱེད་དུ་ཡོད་སོང་། མགོ་ན་གི་འདུག་ས། Welcome back to channel. ཚང་མ་བཀྲ་ཤིས་བདེ་ལེགས། རོ་ཚང་མ་བདེ་པོ་ཡིན་གྱི་རེད། ང་ཨ་ད་ཡོ་དེ་ལས་དོ་ཧ་ས། བ་ལུ་ཀོ་ག་ལེ་བ་ས་ཆ་དེ་མིང་འཇོག་དོ་ས་ཨ་ཁུ་ཅི་ལེ་སོ། མོ་ཊ་ཕའི་ས་ད་བེ། ཨ་ཁུ་དེ་མོ་ཊ་ཕའི་ས་རེད་རོ། འོན་ཏེ། དེ་རིང་ང་ལས་ཀྱི་མི་འོ་དེ། ཚང་མ་ལ་ཐུགས་རྗེ་ཆེ་ལ་དང་པོ་ཉིད་ལ་ཡོ། དཔེ་མ་སྲིད་དགའ་བོ་བྱུང་། ག་ཚོད་ལ་ན་ཁ་སང་ཉག་ཅིག་ཡ་བ་བརྙན་ཐུང་དཔེ་ཡག་པོ་ལྟ་ཤག་ཚང་མ་ཡོ། འོན་ཏེ་ལ་དངོས་གནས་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད་རོ། ང་རང་ལ་སབ་སི་ཀ་རའི་བར་ཡོ། 8000་མ་ཟིན་སུ་ལ་འདི་ལས་པ་དཔེ་ཡོ་ཚང་མ་ཡི་དཔེ་ཡག་པོ་ལྟ་ཤག་འོན་ཏེ་ཚོ་འདི་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་རོ། ད་ཡ་ད་དེ་རིང་རི་སྒང་དེ་བ་ཞིག་སླེབས་ཡོད་རོ། གནམ་གཤིས་ད་འགྲིག་ཤག་ཡག་པོ་འདུག་རོ། ཨ་ནི་ཧ་ལ་འོར་ད། ནེ་རོ་མི་འདུག་འདུག་བ་དེ་ལ་ཡོ། འོ་དེ་ད་ཚང་མ་ལ་དངོས་གནས་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ར། སེམས་པ་དཔེ་དགའ་བོ་བྱུང་རོ། ཨ་ནི་ད་ཕེ་ཤིན་ད་ག་ལེ་ཀྱུ་མི་འོ་དེ་ཆུ་ཆོ་ནས། གནམ་གཤིས་ད་འགྲིག་ཤག་ཡག་པོ་འདུག་རོ། ཡིན་ནའི་ཡང་སང་ར་ཡ་ཁག་པོ་བས་བ་ལུ་ཡོད་ད། བ་ལུ་ར་ཡ་ཏིས་ཁག་པོ་ད་ནི་ད་རོ་ཨ་ཁུ་ཕའི་ད་ཕའི། ཨ་ཁུ་ཕའི་ད་ཕའི་ཤོ་ལེ་འདུག་ར་མིག་ད་ལོ་ས། འོ་དེ་གས། ད་མིག་ད་འོ་ད་ཨ་ན་ནེ་རོ་ཡག་པོ་ཅེ་ནེ་རོ་མི་འདུག་ཆོར་མོ་ལུང་པ་ཡོ་ཁུག་ཀྱོག་རེ་ཤོ་རོ། ནེ་རོ་ལུ་ནེ་རོ་ཅེ་མི་འདུག་རོ། ད་ཀི་མེ་གར་ཅི་དེ་ན་ཧང་མ་སུ་རོ། ད་མིག་ད་འོ་ད་དེ་རིང་ཡོ་དེ་ག་རང་ཀོ་དེ་ག་རང་ཉེ་རོ། ཨ་ནི་ཏིང་ཏིང་ཞིག་འོ་ལ། ཨ་ནི་དངོས་གནས་བར་རྒྱབ་སྐྱོར་བྱེད་རྒྱུ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དཔེ་དགའ་བོ་བྱུང་སོང་ར། ཚང་མ་ལ་དངོས་གནས་བར་ཐུགས་རྗེ་ཆེ་ཡོང་དོ། ད་དེ་ནི་ཡང་འཛེག་འགྲོ་ཡོད་ད། ཕེ་རི་སྒང་འཛེག་འགྲོ་ཡོད་ད། འདི་ད། ཅ་ལག་འཛོམས་མ་སྟོན་ར་དེ་ཕེ་རི་སྒང་འཛེག་འགྲོ་ཡོད་ད། ནེ་རོ་མི་འདུག་ད་ཀི་མེ་ཁ་ཅིག་དེ་ན་ཁ་ཞིག་སྙིང་རྗེ། ཀི་མེ་ཡིས་དྲན་ཤིང་ལས་ཇོ་ཇོ་རིན་པོ། ལུང་པ་དེ་ལ་ནེ་ཊ་ཝརྐ་མི་འདུག་ད་ཡོ་ཀི་མེ་ལ་མེ་སེ་ཇི་བཏང་ཡ་མི་འདུག་འབྱོར་སོང་ལ་ནི་ཡོ། ད་ཡོ་སང་འདི་པུ་ར་ཀོ་ར་ཨ་ནི་དགོང་དག་འདི་ག་ར་ཉལ་ཁུར་ཀུན་ཡོ། ཨ་ད་སང་ཉིན་སང་ཉིན་ལོག་འགྲོ་ར་ཨ་ནི་ཤི་ནས་ཀི་མེ་ལས་ཇོ། ད་ཕེ་གང་ད་ར་ཕེ་ཤིང་ནགས་སོ་འོ་དེ་ག་འཛེག་འགྲོ་ཡོད་ད་ཇོ་རིན་པོ། ཨ་ཁུ་དེ་ར་ཨ་ཁུ་ཁྲིད་ལས་ཡོད་ང་ཡོ། ད་དེ་ཅ་ལག་འདི་ཡ་མ་བླུག་དེ་ཡོ། ཨ་འདི་སིན་ག་ནི་ཀི་མོ་བ་པུ་ར་ཆུ་རུ་ཆུ། ཡང་ནེ་ཊ་ཝརྐ་ཅེ་མི་འདུག་ཡ། ལས་སོང་ལག་གོ་དྲན་ས་ཀི་མེ་ལ་ཡོ། མེ་སེ་ཇི་བཏང་གོ་དྲན་ས་བཏང་ཡ་མི་འདུག་ཡ་ཇོ་རིན་པོ། ད་ཡ་འཛེག་འགྲོ་ར་རི་སྒང་ལ། ཨོ་འཛེག་གིན། ད་འདི་ཡ་གང་འཛེག་འགྲོ་ཡ་ཆེ་ད་ལ་སྨྱོན་པ་རེད་ཆེ་སྨྱོན་པ། བུ་ཚ་སྨྱོན་པ་རེད་ལ་ཡི། ཇོ་རེད། ད་ཡ་འཛེག་འགྲོ་ཡ་རེད་ཤག་ལེ། ཨོ། ད་ཀོ་རོ་དུས་ཚང་ཞིག་རེད། ལེ་ཧེ་བེ། ད་སང་མི་འདུག་ད། ཧ་ལ་ཁག་པོ་འདུག་ད། ཐང་དུ་ལས་སླ་པོ་བྱུང་ར། ཞོགས་པ་ཟ་ཡོང་། ཧེ་ཁ་བདེ་པོ་ཞིག་འདུག་ས་ཕའི་བ་བ་བན་ལེར་ད་ས་ཡོད་ལང་ང་ཕའི་བ་དོ། ཨ་པོ། ཞུ་ཛ་ཡིན་ད་ཚུར་རུམ། ནི་ད་ཛ་དོ་ད། ད་འདི་ཞུ་ཛ་བར་བས། ཨེ་ཡ་ར། I'm top of the world ལས་ཇོ་དེ་བས་ཆུ་ཚོད་དུ། ཇོ་རེ། ཉོ་ཅོས་ལས། རི་པུར་ཕེ། རམ་རམ་དོ། ཧ་ཡོ། ཧ་ནི་ཐ་རེ་ངུ་ཐ་བས། ཆུ། ཨ་བ་དོ་ཆུ་དུ་ན་ཞོར་མ། ཕེ་རི། ཕེ་བ་དུ་པུ་ར་ཡ་ཛན་ལེར་ད་ཞོར་མ། ད་འདི་ཡ་ཛན་རེར་དེ། ཨེ། ཨེ་དོ། དུ་པུ་ར་ཡ་ཛན་ལེ་སར་ད། ད་ད་འདི་ར་ཡ་མི་འདུག་སང་། ད་འདི་ཡ་ཛན་རེར་ད། ཆོ་རུང་དེ། ཧ་ཡོ་ཡ། ཧའི། ཨ་ཡོ་ཀེ། ཐང་ཆུ་སྟོང་ར་ཆོ་རུང་ནེ་ཅུ་རལ་ཆུ། ཐང་ངོར་ཆེ་ས་ཆོ་རུང་མོ། ད་འདི་ཞུ་ཛ་གོ་དེ། ཨ་བོ། ལེ་ཅེ་མི་དེ། ཆོ་རུང་མོ། ཧའི། དེ་ལ། ཆུ་ཅིག་བཏུང་ན་ཡག་ས་རེད། དེ་ལ་ཆོ་ར་དེ་ཆོ་རུང་མོ། ཨ་པོ། ཆུ་གྲང་ང་ལ། ཆུ་ཆུ་ཆུ། ཧའི་སྙིང་རྗེ། ཨ་ཁུ་ཛག་ཛག་བྱུང་ཅེས་མི་འདི་ཛ་ཡ་ལ་ཆོ་ར། ཧའི། ཅིབས་ད་ཆུ། ཆུ་དེ་འདུག་དེ་ནེ་ཅུ་རལ་ཆུ། ཧའི། ཨུ་ལ་ལ་ཨ་འདི་ཡ་འགྲོ་ད། ཆོ་ར། ཆུ་འདི་ག་འདྲ་ཡག་པོ་འདུག་ཀིམ་ཏོག་ཧོ་འདུག་དེ་ནས་ཞུ་ཛའོ་དེ་རི་གང་ཆོ་རམ་པོ། ཅིབས་ཁ་ཤིང་བིས་ཀིཊ་ས་ཤིང་། ཨ་ཡོ་མི་མ་ཡོ་ནག་དང་ཆོ་རམ། སང་སང་ཀོ་དེ་མ་ས་གཞན་ད་པོ་རུ་ཀ་ལེ་རེད་ཁོ། ནང་དེ་ཏག་ཏག་ཀི་མེ་ཡམ། དེ། དེ་པོ་རེ་གཉིས་དང་། ཨེ་ཤི་པི་སི་ཏ་བ་དེ་ཡར། ཕི་མ་ཁ་བ་དེ། ནང་དེ་སང་ཁོ་ཐོན་མི་འདུག་དེ། ཕུར་ཤིང་ནགས་རེད་ཤག་ཤིང་ནགས་ལེགས་ཏིན་ཧེ་རི་ཧེ་ན་རེ། ཡ་ཁོ་ར་དེ་གོ། ཡ་ཁོ་ར་གོ་ཆོ་རུམ། བན་ད་ཚ་གེ་རེ་གོ། ཡ་དེ་ཧེ། ཁོ་ཁོ་ར་གོ། ཁོ་སང་ཁོ་ཚ་ཚ་མ་རེད་ས། ང་ལོ་རུ་བས་ས། ལོ་རུ་བས། མགོ་པུ་ར་དེ་བྱེད་དུ་ཡོད་སོང་། མགོ་ན་གི་འདུག་ས། ཡ། སོའི་བྲེག་པ་ཟ་ཡིན་ད། ཧ་འདི་མགོ་ཡི་འཁོར་ངེས་རོ་ཅིག་གང་ཞིག་ཆོག་རུང་། ད་འདི་ཛའོ་དེ་ཁོ་ཛའོ་འགྲོ་སྟེ་ཆོག་ཨ་ཡེ་ཆོག་རུང་། མགོ་ཡི་འཁོར་འཁོར་གི་དེ། ནང་འདི་ཤན་ཏག་ཏག་ཡིན་ཟེར། ཨ་ཡེ། ཁོ་ཚོ་རི། རི་བ་ར་བར་ལེ་རུ་ལེ་རུ་དོ། ཤི་མ་ཤི་ཛ་ཡིན་ཆོག་རུང་། ལས་ཡ་མི་གི་རུ་དུ་སང་གོ་ས། བ་ལུ་གོ་ས་རེད། ཨེ་ཁོ་པེ་དོ་པེ། པེ་དོ་པ་ར་དེ། ཆོ་རུང་། ཨོ་མ་ནི་པེ་མེ། ཨ་ཡོ། སང་གོ་ས་ལེ་རུ་ཏོང་། སང་གོ་ས་ནི་ཏོང་ལོ། ཨ་ཡོ་ཡ། ཨོ་མ་ནི་པེ་མེ། འདི་ཀོ་བ་ལེར་ད་ས། ས་འདི་ཀོ་བ། ཧེ། ས་ཕ་ནི་བ་ནི་པུ་ར་ཡ་ལེན། སྨྱོན་པ་རུ། ཇོ་རུ་མོ། ཧེ། ཧེ་རེ་ད། ཧེ་ནེ་ལང་། ཨ་ར། ཧེ། ཡ། འདི་ཀོ་བའི་རུ་བས། ཨ་ནི་ཀོ་ཚ་ཡི་ར། ཨ་གར་ཆུ་དེ་སྟོན་ཅེ་ལ་སྟོན་ལོ། ཡ་ཡ། ཏེག་ཏེག་ཅེ་ཚང་མ། ཨོ་མ་ནི་པེ་མེ། ཧ་ད། རི་གང་ལེར། We are on the top of the world. དེ་ལས་ས་ད། སྨྱོན་པ་མེད་ན་ག་རེ་ཟེར་ས་ས་ཡག་གང་པོ་དེ་རེད་ད་ས་བ་ནི་ཇོ་དེ་རོང་དེ་རེད་ཟེར་པུ་ར་གཡང་ག་ཨ་བའི། བེག་ཅིག་ད་ཁ་ཡ་ཁང་སོ། པུ་ར་རོང་དེ་རེད་རོང་དེ། གཡང་ག་ཨ་ཙི་བ་ལ། ཞེ་ན་ཐག་འདུག་ད་ ཆུ་འདི་སྐེམ་ཉག་ང་ཞིག་ཏོ་རེ་ཞིག་དེ་ཆུ་རེ་མོ། བ་ལུ་དེ་དཀའ་ལས་ར་ཡ་ལ། ས་བ་བུ་ད། ཨ་བ་ཡ་ར། ཐང་སྐོར་ཆེ་ས་ཆུ་རེ་མོ། ཐང་ད་པུ་ར་བབས་དགོས་རེད་མ། ས་ཕའི་བ་བོ་ད་བབས་འགྲོ་རེད་ད། ཨ་བ་ཡ། ཧ་ཡོ་ཡ། སྐྱེ་དམན་མེ་སེ་ཇི་མང་པོ་བཏང་ཡོད་ཀྱི་རེད། སྙིང་རྗེ། ནེ་ཊི་ཝརྐ་ཅེས་མི་འདུག་ཆུ་རེ་མོ། བིལ་ཀུལ་ཡ་ནེ་ཊི་ཝརྐ་སྟོང་པ་སྟོང་རྐྱང་རེད། ད་ཏིས་ངལ་གསོ་རྒྱག་རོགས། ཡ། ཏིས་མ་ཡ་མར་དུ་ཕ་ཏ་པར་ཀོ་རོ་ཡ་མ་བབས་དགོས་རོ་ཡ། དགོང་དག་ཆ་ན་ག་འདྲས་བྱུང་ག་འདྲས་བབས་འགྲོ་རོ་མ། འོང་རེད་ད། ཧའི། བིལ་ཀུལ་རི་གང་ལས་ད་ས། ཐང་འོར་ས་ཆུ་རེ་མོ། ན་ཡ་ས་འོ་དེ་ད། སྟོང་པ་སྟོང་རྐྱང་། ཕ་ཏ་པར་ཀོ་ར་ག་ཚོད་ཀོ་ཏོ་ལོ་རེར་ད་དགོང་དག་བེག་གཉིས་མ་བེག་གཉིས་གསུམ་མ་ཁང་ས་མ་རེད་ཨ་འོ། ཏིས་ར་ཡ་ཁག་པོ་བ་ལུ་དེ་ཡོ། ཁེམ་པ་ད་རབ་རུ་ཁེམ་པ་ད་ཡོད་རུ་བ་ཤི་མ་ཤི་རུ། ད་ཁེམ་པ་ད་ཉི་མ་གཉིས་སུ་ལ་ཁེམ་པ་ཀོ་རེ་པ། ཨ་ཡ་ཡ། ད་ཕ་ཡ་ལ་འཁྲུངས་སྐར་ག་ཅིག་བཱ་སི་ཀེ་ཊི་རྩེ་འདོད་རེད་ཚང་མ་བེ་སབ་ལག་ལས་ཞོ། གུཌ་ལག་ལས་ཞོ་རྩེད་མོ་རྩེད་མོ་པ་ལ། ཨ་ཡ་ཡ། ད་ག་འདྲ་ག་འདྲ་ག་འདྲ་གཉིས་ཞོ་འུ་ཚོ་རྒྱབ་ཕ་རོ་ནི། ཙི་གཉིས་བ་སི་ནས་མ་བབས་པས་རེད། ཡ་མ་བབས་པས་ལ་འོ་ར་ག་འདྲ་གཉིས་སྐོར་ཡོད་རོ། ས་བིལ་ཀུལ་རི་ཀྲོ་པ་དུ་ལས་ཞོ། འོང་འདི། ཚང་མ་སྐུ་སབ་སི་ཀ་རའིབ་བྱེད་རོགས་གནང་ལོ། རྒྱབ་སྐྱོར་བྱེད་ལེན་གྱི་མི་འཇིགས་སྐུ་ལོ། སྙིང་རུ་རྗེ་ར་སབ་སི་ཀ་རའིབ་བྱེད་རོགས་བྱེད་ལས་ཞོ་ཚང་མ་ལ། སབ་སི་ཀ་རའིབ་ལའིཀ་ཤེར་བེལ་ཨའི་ཀོན་ལེན་གྱི་མི་ནེམ་རོགས་བྱེད་ལས་ཡིན་པ། ཨ་ཡ། ངས་དེ་ག་དེ་ག་ཆུ་ད་དགོང་དག་ཅིག་ཤི་ན་ཉན་འདི་ག་ར་ལ་ཡོད་བ་ལ། པོབ་ཀོན་ཁེ་ཏོ་ཁེ་བར་དུ་མིག་ལྟ་ཡ་ད། ཨོ་ད་དེ་བ་བས་སེམས་པ། ཀོ་ཡ་ད་ཨ་ད་བེག་གཉིས་ཀོ་ས་ཡ་རོ་འདི་བེག་གཅིག་ཀོ་ཡ་རོ། ཀོ་ཡ་ད་ང་ཚོ་བེག་གསུམ་གསུམ་བཞི་བཞི་ཀོ་ཡ་རོ་ཤི་རོ། མ་ག་འདྲ་ཁྱི་བོ་གོ་ཚིག་མི་འདུག་ག་ལན་པུ་ར་རང་གི་ནི་ཡང་རོ་ཡ་མ། ད་བ་རི་བཏང་ཡ་ས་བ་རི། མིག་ལྟ་བ་ག་འདྲ་བཏང་འདུག་རོ་བ་རི། མ་ར། བ་བས་དེ་ས་འོ་ད་གྲོགས་ཏོ་ས་ཡ་ཤི་རུ། ཁོ་ཇོ་ལ་ཙེ་མི་ཤ་ཨ་བུ། ཅེས། ཨ་ཡོ་ཀ། ཐང་འོར་ཅེས་དུ། དུས་མང་པོ་སང་དོ། ཡིན་ནའི་ཞིའུ་བདག་གོ་དེ་ཡ་ཇོ་རིན་པོ་ཡ། དངོས་གནས་ངོ་ར་ལ་ས་རོགས་པ་གསུམ་བཞི་ལྟ་དགོས་འདུག་ཀོ་ཡ་ཡོ། བེག་ཁྱེར་རོགས་བྱེད་མཁན་དགོས་ར་ཡ་མ་བབས་དུས་དགོས་འདུག་ད་ཡོད་མ་ད་ང་ཚོ་མི་གཉིས་ད་བ་རི་བཏང་ཡ་རེད་བ་རི། བེག་གསུམ་གསུམ་བཞི་བཞི་བ་རི་བཏང་ཡ་རེད་ཇོ་རེད། ཨོ། ཡང་ད་ན་མ་ཡུ་ཝེར་ས་བེག་མིག་ཟ་ཡ་ད་བེག་ཡུ་ན་ཧ་ལི་རུ་འདུག་མགྱོགས་པོ་ཚར་ན་དགོང་དག་མགྱོགས་པོ་ལོག་འགྲོ་ཡ་ཉན་མེད་ཡ། ག་ལ་ན་ཡ་ནེ་ཊི་ཝརྐ་ཅེས་མི་འདུག་ད་ཞོགས་པ་ན་ད་བར་དུ་སྐྱེ་དམན་མེ་སེ་ཇི་བཏང་ཡ་ར་མ་སོང་ཚུར་སླེབས་མ་ཕ་ཡ་བཏང་ཡ་མ་སོང་། འཇལ་བག་རི་ཡ་བག་རི་ཡ་སྐྱོང་བ། ཀོ་ཡ་ད་འགྲིག་ཤག་ལ་ད་ཡ་རེ་ཤིན་མ་ཡུ་ཡེར་དེ་ས། བག་རི་བཏང་ནི་ཡོ། ག་འདྲས་ཁྱེར་འགྲོ་ར་ཁྱེར་མི་འདུག་ཡ། ཨ་འདི་ཕེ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 ་བེག་ལ་གཉིས་ཕེ་དོ། ད་འདི་ཁོ་ར་ཁོ་ར་མ་བག་རི་བཏང་འགྲོ་གོ་ར་ད། ཕེ་བེག་ལ་གཉིས་ཤེར་ཕེ་བ་བ་བེག་ལ་ནག་པོ་ཤ་དང་མུ་དེ་ཡོད་རེད། ད་ཀོ་ད་ད་ཡིན་འདྲ་ཡོད་དེ་དཀའ་ལས་ཨ་འདྲ། ཧ་བའི། ཆོ་རུང་། ཨ་ཅེ་མ་ཏོ་ཤིན་ཏང་ཡིན་དེ། ཧའི། ཁྱེར་འགྲོ་ཐུབ་ས་ནི་མ་རེད་ཆོ་རེད། ཧའི། ཕའི་ག་རེད་ད་ག་སྟ། ཝེ་ག་ཝེ། ག་མོ་སྐེ། ག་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 ཀུ་ཆི་ཀུ་ཆི། ག་སི་ག་སི། ཝེ་ག་སི། ཅོ་རི་ག་སི་ཝེ་ཨོ་དི་ག་སི། ད་ལབ་ཆེ། གོ་བོ་དུ་འགྲོ་མི་ཁ་ཤི། འགྲོ་འགྲོ་ཟེར་རོ། ད་དེ་ཚོ་པུ་ར་བག་རི་བཏང་ཡ་རེད་མ་དེ། ཕའི་བ་བཏང་གི་འདུག་ཡ་རྫ་ཡ་ལ་དཀའ་ལས། མ་བ་བས་ལ་བི་དཀའ་ལས་ཆོ་རུ་མོ། ཨ་ཡ་ཡ། ཡག་པོ་ཅིན་ད། ད་ཧོ་རུ་མིག་ལྟ་འོར་ད། ད་ཁྱོད་ར་རྒྱུ་མ་རྒྱུ། ཨའུ་བཀྲ་ཤིས། ཨའུ་བཀྲ་ཤིས། ཁྱོད་ར་རྒྱུ་ཆེ། ཨ་ཏེ་རི། ཏོས་ཏོས་ཏོས། ད་འདི་ཕར་འགྲོ་སོང་། འགྲིག་གོ་འགྲིག་གོ་འགྲིག་གོ། ठीक है, ठीक है। ཨ་ཡོ་ཡོ། ག་ལེ་ཞུ་དེ། སྐར་མ་གཅིག་འགོར་ལོ་ཚང་མ། ང་ཤི་ནས་མཐོང་སོང་། ཧའི། འདི་ནི་མ་ཡ་ལཱ་སི་བག་རི་རོ་རེད་ད། ཕའི་ཝ་ཝ་སྟ་ལང་ང་རོ། འདི་མ་ལཱ་སི་ཡ་རོང་ཏིང་རོ་རེད་ད། མ་བོ་ཇོ་ལ་མ་བཏང་ཡ་ན་ཡོ། ཨ་ཡོ་ཡོ། ད་འུ་མ་འགྲོ་རོ་སོ་ལ་མ་འུ་ཕ་ཡ་འདང་མོ་འདི་ཕྱིར་སང་ཡོ་ཡག་པོ་ཕྱིན་ལུག་འདི་ཁོ་རང་། སང་མ་དོན་འགྲོ་ད་ཡོ་འདི། ད་ད་པ། དེ་མ་ཡུ་ཨེར་ད། རོང་ཏིང་ན་ཧུར་ལ་ནི་ཡང་། ད་དེ་ང་ཚོ་ལཱ་སི་བག་རི་ལཱ་སི་བག་རི། ཕའི་ཝ་སྟ་ནི་ན་ས་ལང་ཀ་ལེ་ས་སོ། ད་དེ་རིང་དེ་མེད་ད་ལོ་འགྲོ་ཡིན་པ་ག་ལི་ག་ལི་ཞིག་ནི། ག་ལ་ན་ནེཊ་ཝརཀ་ཅེ་མི་འདུག་དེ་ལ། སྐྱེ་དམན་གཉིས་ཀ་སེམས་ཁྲལ་རྒྱབ་དུས་ཀྱི་ད་ཡང་ཞུ་གི་སང་གོང་འགྲོ་ལན་ད་གོ་ར་ཞུ་ནོ། ཕོན་འགྲོ་མི་འདུག་གཅིག་འགྲོ་མི་འདུག་སེམས་པ་ན་བསམ་དུས་ང་སྒུག་རོགས་ཡ། འོ་འདི་ད་དེ་རིང་སྐོར་དེ་རིང་འགྲོ་ཡིན་ལོ་འགྲོ་ཡིན་པ་སོ་ད། ཐང་འོར་ཆེ་དུ་ཟོར་མོ། ད་ལྟ་ར་ལང་ལས་སོ་ཡ། འོ་འདི་ད་ད་ལྟ་ར་ནང་ལས་ཨ་ནི་ཅ་ལག་དེ་སང་དུ་མ་པབ་ལ་གདོང་པ་བཀྲུས་ལག་པ་བཀྲུས་དེ་བཞིན་པ། ད་དེ་རིང་འགྲོ་སྐྱོད་དེ་ད་ཁྱེད་ཚང་མ་མཐོང་ཡོད་ཀྱི་རོ། ད་དེ་རིང་འགྲོ་སྐྱོད་དེ་ང་ལ་ཡ་ཅོ་ཅོ་དེ་གི་ས་ཆ་གསར་བ་ས་ཆ་གསར་བ་ཞིག་ལ་ཁྲིད་དགོས་ལ་ཟེར་འོ་ཕྱིན་འགྲོ་ཡིན་པ། གཞན་པ་དེ་ངེད་ལ་ངའི་སྐྱེ་དམན་ཨ་མ་དང་ཨ་ཁུ་ཁོང་ཚོ་ཧ་གོ་གོ་ར་པུ་ར་ཡོ་ག་བ་ག་གོ་བ་མེད་དུས་ལམ་ཉན་ཡོད་ལྐོག་ས་མི་ཡོ། དེ་རིང་ཡོ་ཡ་མ་རྫ་ཡ་ད་ཡ་རྫ་ཡ་ད་མ་རྫ་ཡ་དཀའ་ལས་ཡོད་ར། ད་དེ་ད་དཀའ་ལས་ཡོད་ར། ཡ་ར་རི་ག་རྫ་ན་དཀའ་ལས་ཡོད་ར། མ་བབས་ན་དཀའ་ལས་ཡོད་ར། ག་ལ་ན་པིག་མོ་ནི་ད་ཡ་འོ་དུས། ད་དཀའ་ལས་འདུག་ལ་དཀའ་ལས་ད་ཡོད་རེད། ད་ནི་འདི་འདི་བྱེད་དགོས་མ་ར། ང་ཚོ་གི་ཡོ་ངེད་ཀྱི་ད་འདི་བྱེད་དགོས་མ་ར། ད་སུ་དཀའ་ལས་དཀའ་ལས་འོ་རེད། དེ་རིང་ས་ཆ་གསར་བ་དེ་ལ་ཡ་དེ་དཀའ་ལས་རོ་འཕྲད་སོང་། ནེག་སི་ཊུར་ཨ་ནི་འོ་དེ་ཡང་ས་ཆ་ཧ་གོ་གོ་ངེད་ར་འོ་ར། ངེད་སྐྱེ་དམན་ཨ་མ་ད་ཨ་ཁུ་བྱས་ཨ་ནི་ཁོ་ཚོ་ཚང་མ་ཧ་གོ་ར། རྗེས་ལ་ང་སྐྱེ་དམན་ཁོ་རང་ཁྲིད་སྐྱེ་དམན་རང་ཁྲིད་འགྲོ་ཡིན་པ། ག་དེ་ལ་ནི་དེ་རིང་འགྲོ་སྐྱོད་དེ་ལ་ཡ་ན་ནེཊ་ཝརཀ་མི་འདུག་གང་གོ་ཞིག་མི་འདུག་ར། དྲན་གྱི་རེད་ཤི་མ་ཤི། གཅིག་ག་ལ་འོ་ག་ཡ་ཀོ་ཀོ་ཡང་ནེཊ་ཝརཀ་འགྲོ་ན་མེ་སེ་ཇི་འགྲོ་བཏང་ཡ་རོ། ཨ་ནི་ཡང་དེ་དྲན་གྱི་རོ་ཡ་འོ་བཞིན། སྐྱིད་པོ་འགྲོ་འདུག་དེ་ཞུ་ཡ། འོ་འདི་ད་ནེཊ་ཝརཀ་ད་གང་དགོས་ཞིག་མི་འདུག་ར། ཨ་ནི་འོ་འདི་ཡ་མོ་ལ་ཀོན་ཊེག་བྱས་མི་འདུག་ཡིན་ཅེ། ཨ་ན་ན་དུས་ནང་ལས་ས་མོ་ཡ་ཤ་ད་ཀྲིང་མོ་བཟོས་ཤི་ད། ཡང་སྟོན་གི་མེད། ཡང་སྟོན་ན་ཡ་ཁྱོད་ཚོ་ཤ་མ་ཟ་ཨ་ནི་རོ་ལ་ཡི་དུས་ཧ་ཅིག་ཡ་འོ་འདི་ཁྱེད་རང་ཚོ་སྟོན་མེད། དཔེ་མང་པོ་དྲན་སྟེ་ཡིན་ཅེ། ད་ནེག་སི་ཊི་ལ་མ་ཁྲིད་འགྲོ་ཡིན་པ་ཏག་ཏག་འོ་ར། ནེག་སི་ཊི་ལམ་ཉེ་བོ་རེད་འདི་ཡ་འཛག་མ་རེད་གང་དགོས་དེ་དུས་ཡ་སོ་སོ་ཁ་ལག་བཟོས་ར་ཨ་ནི་ཁྱེར་འགྲོ་ཡིན་པ། འོ་འདི་སང་འདི་རེད་ད། འདི་ཆེད་དུ་ཡར་འགྲོ་ཡིན་པ། བིལ་ཀུལ། ཁ་སང་སང་མགོ་ལ་ངས་བཟོས་ཨ་ད་བསྐུར་དགོས་ལོ། ཉི་མ་གཉིས་གསུམ་བསྐུར་རོགས་བྱེད། ཡག་པོ་སྐམ་རོགས་འདུག་ར། ཨ་ནི་ངས་བསྐུར་བསྐུར་བསྐུར་བྱེད་ལོ། སྐུ་ཚང་མ་ལ་ཡ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད་ལ་ཡིན་པ། རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་ད་དེ་རིང་ག་ག་དཀའ་ལས་བྱུང་ཡོད་མེད་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ད་བརྙན་ཐུང་སི་ཊར་ཊིང་ནས་མར་མཐོང་གི་རེད་ར། འོ་འདི་གི་འོ་དེ་ལ་ལྟ་ནས་ཡག་པོ་ཞིག་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་ཚང་མ་ཚེ་རིང་། Love you.